ཡ། ད་ཡིན་ད་ནམ་ག་རེད། ནམ་དུས་ག་ཚོད་ཡོད་རེད། ནམ་དུས་བཞི་ཡོད་རེད། ནམ་དུས་བཞི་ག་རེ་ག་རེ་རེད། ནམ་དུས་བཞི་དཔྱིད་ཀ་དབྱར་ཁ་སྟོན་ཁ་དགུན་ཁ་རེད། ཡ་ཡ། དེ་ནས་དཔྱིད་ཀ་དག་ཆ་ག་འདྲ་རེད། དཔྱིད་ཀ། ད་འུ་པ་ཡ་བཏགས་དྱ་གི་གུ་དྱི་ད་དྱི་ཀ་དཔྱིད་ཀ། དེ་ནས་དབྱར་ཁ། ད་འུ་བ་ཡ་བཏགས་དབྱ་ར་དབྱར། ཁ་དབྱར་ཁ། སྟོན་ཀ། ས་ཏ་ཏ་སྟ་ན་རོ་སྟོ་ན་སྟོན། ཀ་སྟོན་ཀ། དེ་ནས་དགུན་ཁ། ད་འུ་ག་ཞབས་ཀྱུ་དགུ་ན་དགུན། ཁ་དགུན་ཁ། ཨོ་ཡ། དེ་ནས་དབྱར་ཁ་ལ་ག་རེ་བྱེད་ཀྱི་རེད། དབྱར་ཁ་ལ། དབྱར་ཁ་ལ་ཆར་པ་འབབ་ཀྱི་རེད། དེ་ནས་དཔྱིད་ཀ་ལ་ག་རེ་བྱེད་ཀྱི་རེད། དཔྱིད་ཀ་ལ་མེ་ཏོག་བཞད་ཀྱི་རེད། སྟོན་ཀ་ལ་ག་རེ་བྱེད་ཀྱི་རེད། སྟོན་ཀ་ལ་ལོ་ཏོག་སྨིན་གྱི་རེད། དེ་ནས་དགུན་ཁ་ལ་ག་རེ་བྱེད་ཀྱི་རེད། དགུན་ཁ་ལ་གངས་འབབ་ཀྱི་རེད། ཡང་ན་ནི་གངས་དག་ཆ་ག་འདྲ་རེད། ག་ང་ས་གངས། དེ་ནས་ཆར་པ་དག་ཆ་ག་འདྲ་རེད། ཆ་ར་ཆར། པ་ཆར་པ། དེ་ནས་ལོ་ཏོག་གི་དག་ཆ་ག་རེ་རེད། ལ་ན་རོ་ལོ་ཏ་ན་རོ་ཏོ་ག་ཏོག་ལོ་ཏོག། དེ་ནས་མེ་ཏོག་དག་ཆ་ག་རེ་རེད། མ་འགྲེང་བུ་མེ་ཏ་ན་རོ་ཏོ་ག་ཏོག་མེ་ཏོག། ཨོ་ཡ། ད་རྒན་ལགས་ཐུགས་རྗེ་ཆེ་ལ་འགྲིགས། ཐུགས་རྗེ་ཆེ་རྒན་ལགས།